བོད་ཀྱི་གནའ་ཉམས་ཀྱི་ཁྱད་ཆོས་ལྡན་པའི་ནོར་བུ་གླིང་གའི་རིག་གཞུང་གཅེས་སྐྱོང་ཁང་ནི། བོད་མི་རིགས་ཀྱི་རིག་གཞུང་སྒྱུ་རྩལ་དང་རྩོམ་རིག་གི་ངོ་བོ་བདག་ཉར་གནང་རྒྱུའི་ཆོད་སེམས་བརྟན་པོ་བཅངས་པའི་ཚོགས་པ་ཞིག་ཡིན། ཚོགས་པ་དེ་ནི་རང་ཁ་རང་གསོའི་ཐོག་བོད་ཀྱི་རྩ་ཆེའི་ཆོས་ལུགས་ཀྱི་སྒྱུ་རྩལ་དང་། རིག་གཞུང་བདག་ཉར་གནང་རྒྱུ་ཙམ་མིན་པར། བོད་མི་ཚོ་མ་འོངས་པར་ཡར་རྒྱས་ཡོང་རྒྱུའི་ནུས་པ་གསར་གཏོད་བྱེད་རྒྱུའི་དཔེ་མཚོན་གསོན་པོ་ཞིག་ཏུ་གྱུར་ཡོད། ལྷ་སའི་ནོར་བུ་གླིང་ག་ནི་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་དབྱར་དུས་ཀྱི་བཞུགས་གནས་ཆེད་གསར་འཛུགས་གནང་བ་དང་། ཁོང་ནི་སྒྱུ་རྩལ་ལ་ཧ་ཅང་གི་ཐུགས་མཉེས་པོ་གནང་མཁན་ཞིག་ཡིན། ཕྱིས་སུ་རྒྱལ་བ་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གིས་ཀྱང་ཆོས་ལུགས་ཀྱི་སྒྱུ་རྩལ་ལ་ཐུགས་སྣང་ཆེན་པོ་གནང་སྟེ། དེར་བཟོ་གྲྭ་གཅིག་གསར་འཛུགས་གནང་བ་དང་། ཉིན་ལྟར་ལག་ཤེས་པ་ཚོའི་ཉེ་འཁོར་དུ་གཟིགས་སྐོར་གནང་གིན་ཡོད། རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ནོར་བུ་གླིང་གའི་ཆོས་ལུགས་ཀྱི་སྒྱུ་རྩལ་གཙོ་བོ་འཛིན་གནང་བ་དང་། ཉེ་འཁོར་གྱི་མེ་ཏོག་ལྡུམ་རའི་མཛེས་སྡུག་གིས་ལྷ་སའི་ནོར་བུ་གླིང་གའི་མཚན་གསོལ་བ་དེ་ཡང་འཚམ་པོ་ཞེ་དྲག་བྱུང་ཡོད། ང་མིང་ལ་ད་ཚུལ་ཁྲིམས་རྒྱ་མཚོ་ར། དེ་བྱས་དེ་ནས་98ལོ་ད་ང་རྒྱ་གར་ལ་དུས་ཕྱིན་ནས་བཙན་བྱོལ་ཕྱིན་སླེབས་པ་རེད། དེ་སླེབས་ནས་ད་ཟླ་བ་ཁ་ཤས་ཅིག་ལ་ས་སྒར་སློབ་གྲྭ་ཐོག་ནས་ཟླ་བ་ཕལ་ཆེར་གཉིས་གསུམ་ཙམ་བསྡད་ན་གསུམ་ལས་ལྷག་ད་བསྡད་མེད། དེ་འདྲས་ཅིག་བསྡད། དེ་འདྲས་ཅིག་དེ་སྒང་ལ་ང་ངོ་ཤེས་པ་ང་ཚོ་སྐུ་ཞབས་ཅིག་ཡོད། ཨ་ནི་ཁྱེད་རང་གི་སྐུ་ཞབས་ད་ཁྱེད་རང་ག་རེ་ཟ་སྔ་མ་ནས་བོད་ནས་ཁྱེད་རང་གི་རི་མོ་ལག་རྩལ་དང་དེ་འདྲས་མང་པོ་ཞིག་སྦྱངས་བཞག་ཡོད་པ། འདི་ནོར་བུ་གླིང་ཁ་ལྟ་བ་ནས་རིག་གཞུང་གི་ལྟེ་གནས་ཅིག་ཚུགས་བསྡད་ཡོད་རེད། ཨ་ནི་ཁྱེད་རང་མུ་མཐུད་ནས་ལག་ཤེས་དེ་ཁྱེད་རང་གི་རྒྱུན་སྐྱོང་དགོས་ར་ད་དེ་ཡག་པོ་ཡོད་ས་རེད་ཟེར། ད་གོས་ཐང་ཡིན་པ་ཡིན་ན་ཐོག་མ་དང་པོ་དེ་ཚོ་ཁོ་གོས་ཐང་བླ་མ་ཞང་ལྷ་ལབ་ནས་ད་བོད་ཀྱི་བླ་ཆེན་ཅིག་རེད། དེ་བ་ནས་བཟུང་སྟེ་ད་གོས་ཐང་དེ་དར་འདུག་དར་ནས་ཨ་ནི་ཕྱིས་ནས་ད་ཁོ་དར་ཁྱབ་ཆེ་ཤོས་དེ་ཕལ་ཆེར་རྗེ་ཐམས་ཅད་མཁྱེན་པའི་སྐབས་དེ་བ་ནས་ད་རྦད་དེ་བྱུང་ཤག། ལྷག་པར་དུ་གོས་ཐང་དེ་ཁྱབ་ཆེན་པོ་དེ་ད་ལྟ་རྒྱལ་བ་གཉིས་པ་བློ་བཟང་གྲགས་པའི་སྐབས་ལ་ད་རྗེས་འཇུག་སློབ་མ་དེ་རྗེ་ཐམས་ཅད་མཁྱེན་པ་སྐུ་མྱ་ངན་ལས་འདས་པའི་ད་འདས་ཚར་དེ་ཨ་ནི་རྗེས་ནས་དྲན་གསོ་བསླང་ཡག་ཆེད་དུ་གོས་ཐང་དེ་ཞེ་པོ་བཞེངས་འདུག་ད་དགོན་པ་ཁག་སོ་སོ་ན་རྦད་དེ་གོས་ཐང་མེད་པ་ད་ཕལ་ཆེར་ཡོད་ཀྱི་མ་རེད། དགོན་པ་ཆུང་ཆུང་དེ་ནི་གོས་ཐང་ཆུང་ཆུང་ཡོད་ཀྱི་མ་རེད། རྦད་དེ་ཆེན་པོ་ཧང་སང་ཡ་ཆེན་པོ་ད་དེ་ཨ་ར་ཆུང་ཆུང་སྒང་ལ་བཞེངས་ཡ་སོགས་དེ་འདྲའི་ཆེན་པོ་ཞིག་བཞེངས་འདུག་དེ་ཚོ་ཚང་མ་ད་ཁོ་རིག་གནས་གསར་བརྗེའི་སྐབས་ལ་རྩ་མེད་བཏང་ཚར། ད་དེ་རྗེས་ནས་གོས་ཐང་དེ་ནང་བཞིན་རྒྱུ་ཆ་དང་དེ་ནང་བཞིན་གྱི་ཁོ་སྦྱིན་བདག་དང་ཚང་མ་ཅིག་འཛོམས་ནས་དེ་སླར་གསོ་བྱེད་དགོས་ར་ཅིག་མིན་ནས་མི་གཅིག་གིས་ཡང་ཡ་ཅིག་ད་མ་ར་རྒྱུ་ཆ་ཁོ་རང་གི་ལང་གི་མ་རེད། ད་དེ་དཀོན་པོ་ཞིག་ཆགས་རེད། ད་དེང་སང་ད་ལྟ་ད་ང་ཚོ་ནོར་བུ་གླིང་ག་འདི་བ་ཡིན་པ་ཡིན་ན་ད་ཁོ་སྐུ་ངོ་ཡང་ཉིད་བཀའ་དྲིན་ཨ་ནི་ནོར་བུ་གླིང་ག་རིག་གཞུང་གཅེས་སྐྱོང་ཁང་དེ་ནི་ཁང་གི་ད་རྦད་དེ་ཁོ་རྒྱུ་ཆ་དང་གོས་དང་ག་རེ་དགོས་པ་ཡིན་པ་ཡིན་ན་དེ་སྒང་ལ་དཀའ་ངལ་ཅི་ཡང་མེད་པའི་ཐོག་ནས་ད་ད་ལྟ་བར་དུ་ད་སྦྱིན་བདག་ཁོ་རང་གི་འདོད་པ་ཁེངས་ཡོད་པ་ནང་བཞིན་ང་ཚོས་ད་བཞེངས་སྐྲུན་བྱེད་ཐུབ་པ་ཡོད་རེད། ནོར་གླིང་རིག་གཞུང་གཅེས་སྐྱོང་ཁང་ནི་སྤྱི་ལོ་1980གྲངས་ནང་བཀའ་ཟུར་སྐལ་བཟང་ཡེ་ཤེས་ལགས་དང་ཁྱིམ་ཡེ་ཤེས་གཉིས་ཀྱིས་ཐོག་མར་འཆར་གཞི་བཏིང་གནང་བ་དང་། སྐབས་དེར་སྐུ་ངོ་སྐལ་བཟང་ཡེ་ཤེས་ལགས་ཆོས་རིག་བཀའ་བློན་གྱི་ཕྱག་ལས་གནང་གི་ཡོད། དེ་དུས་བོད་མི་རྣམས་བཙན་བྱོལ་དུ་གྱར་ནས་ལོ་ངོ་20ལྷག་ཙམ་ཕྱིན་ཟིན། རྒྱ་ནག་གཞུང་ནས་སྤྱི་ལོ་1950ནས་70བར་བོད་ཀྱི་ཆོས་དང་རིག་གཞུང་གི་རྣམ་པ་མང་ཆེ་བ་རྩ་མེད་བཟོས་པ་དང་། བཙན་བྱོལ་དུ་གྱར་བའི་བོད་མི་རྣམས་སོ་སོའི་འཚོ་བའི་གནས་སྟངས་སླར་གསོ་བྱེད་དགོས་པར་བརྟེན། བོད་ཀྱི་སྲོལ་རྒྱུན་སྒྱུ་རྩལ་དང་ལག་ཤེས་རྒྱུན་འཛིན་བྱ་རྒྱུའི་གོ་སྐབས་དེ་ཙམ་མ་བྱུང་། ནོར་བུ་གླིང་ག་གི་དམིགས་ཡུལ་དང་སྒྲོམ་གཞི་དེ་སྔས་མ་ཁོང་ཚོའི་སྐབས་ནས་བཅངས་ཡོད་རེད། ད་ལོ་26་རན་ནི་འགྲོ་གི་རེད། ང་ནོར་བུ་གླིང་ག་འཛུལ་དུས་ཨི་ནོ་གུ་རེ་ཤན་སྐབས་དེ་འཛུལ་བ་རེད་བ། དེའི་སྔོན་ལ་ཀོན་སི་ཊྲག་ཤན་དང་ཨོ་ག་ནའི་ཛི་བྱེད་ཡ་དེ་གའི་ཚང་མ་བསྡད་ཡོད་རེད་བ། ད་དེ་ནས་ད་ལྟ་བར་དུ་ལོ་26་རན་ནི་འགྲོ་གི་རེད། སྐབས་དེ་དུས་དམིགས་ཡུལ་བཙུགས་བཞག་རྒྱུ་དང་སྐུ་ངོ་གི་བཀའ་སློབ་དེ་ཚོའི་ནང་ལོགས་ཀྱི་བསྒྲུབ་བྱ་དེ་ད་ལྟ་ད་ག་རང་འགྲོ་བསྡད་ཡོད་རེད། ང་ཚོའི་སྒེར་ལངས་ཀྱི་ད་ལག་རྒྱུན་དེ་སྔོན་མ་བོད་ལ་རྩི་གཏོང་གི་རེད་བ། རྩི་གཏོང་གི་ལག་རྒྱུན་དེ་ད་ལྟ་ང་ཚོར་འཇགས་ཤག་ད་འདིའི་ནང་ལོགས་ལ་སྔོན་མ་ད་ལྟ་བོད་ལ་འདྲ་བོ་བྱས་ན་སྔ་མོའི་སྐབས་ལ་ཡིན་ན། ལག་ཤེས་དེ་བྱེད་པ་ལ་ཕལ་ཆེར་མི་ལྔ་དྲུག་མེད་ན་སྐུ་གཅིག་ཆ་ཚང་ཐོན་གྱི་ཡོད་ས་མ་རེད། དེའི་སྐབས་དེ་ལ་དཔེར་ན་རི་མོ་བྲིས་མཁན་གྱིས་བྲིས། ཨ་ནི་ཚགས་རྒྱག་མཁན་གྱིས་ཚགས་རྒྱབ། ལུག་རྒྱག་མཁན་གྱིས་ལུག་རྒྱབ། ཨ་ནི་ཁྲ་བཟོ་བ་ཁྲ་སྟོན་མཁན་དང་དེ་འདྲ་བྱས། ད་ཁོ་གཅིག་ཚང་མ་ཅིག་མང་པོ་ཅིག་འཇིམ་བཟོ་བྱེད་མཁན་གྱིས་འཇིམ་བཟོ་བྱས་ཕྱིན་མི་ལྔ་དྲུག་མེད་ན་སྐུ་གཅིག་ཐོན་གྱི་ཡོད་ས་མ་རེད། དེ་རིགས་གཅིག་རྐང་འཛིན་ཅིག་བོད་ལ་སྔོན་མ་དེ་འདྲ་ཅིག་ལབ་སྲོལ་ཡོད་ས་ར། ཨ་ནི་རྒན་ལགས་ལ་ད་ལྟ་བར་དུ་འཇགས་བཞག་རྒྱུ་དེ་རྦད་མི་གཅིག་གི་ཆ་ཚང་ཁོ་རང་ཐོན་ཡོང་གི། འདི་ག་རང་ད་ང་ཚོ་ལ་ཚུར་ལབ་ནི་ད་ང་ཚོས་འདི་ག་རང་རྦད་དེ་བྱེད་འདུག་གོ། ད་རྦད་ཁོ་རང་ཆ་ཚང་ཁོ་རང་ཅིག་མི་གཅིག་གིས་བཞེངས་ཐུབ་ཡས་ཅིག་ཡོད་ར། འདི་ད་ལྟ་ང་ཚོ་ལ་ཅིག་ད་ལྟ་སོ་འགྲོ་ཆེན་པོ་ཅིག་དེ་ཡོད་དེ་རེད་ལགས། ལབ་རྒྱུན་འདི། ད་རི་མོ་དང་པོ་ང་ཚོ་ཅིག་རྟེན་བཞེངས་ཅིག་སྦྱང་དགོས་ཡོད་ན། དང་པོ་རི་མོ་ཅིག་སྦྱང་དགོས་གོ། ད་རི་མོ་ཅིག་ད་བོད་ཀྱི་སྲོལ་རྒྱུན་རི་མོ་ཅིག་ར་འདི་གའི་ཆ་ཚང་སྦྱང་དགོས་གོ། རི་མོ་དེ་སྦྱངས་ཚར་རྗེས་རི་མོ་ལ་ག་རེ་སྦྱངས་པ་ཡིན་ནའི་འདིའི་ཆ་ཚང་ད་ཚགས་ནང་ལ་རྒྱབ་དགོས་གོ། ད་ཚགས་ནང་ལ་བཀོད་ཐུབ་པ་ཅིག་དགོས་གོ། ཚགས་རྒྱབ་ཐུབ། ཚགས་རྒྱབ་ཚར་བའི་རྗེས་ལ་ད་ང་ཚོ་གི་ཅིག་སྦྱང་སྟངས་འགྲོ་དུ་མ་སོང་འདིའི་རྗེས་ལ་ག་ལེ་ག་ལེ་བྱས་ནས་མ་ཨ་ནི་ཅིག་རྡུང་བརྗོད་ར། ད་སྐུ་དང་པོ་ཅིག་རྡུང་ཡས་དེ་འགོ་བཙུགས་དུས་སྐུ་རྡུང་གི་ཡོད་མ་རེད། ད་ཅིག་གཞན་པའི་མཆོད་པའི་ཡོ་བྱད་འདྲ་མི་འདྲ་ཡོད་རེད། འདི་གའི་ནང་ལ་དེ་མ་ལག་པ་འཆང་གི་འཆང་གི་བྱས་རྗེས་རྗེས་ལ་མ་ལོ་མང་སུ་མང་སུ་ཉམས་མྱོང་དེ་བསགས་གི་བསགས་གི་བྱེད་དུས་ཙམ་པ་ཨ་ནི་གཞི་ནས་སྐུ་ལ་ཡར་ལག་པ་འཆང་། སྐུ་ནས་ལག་པ་འཆང་དུས་ནས་དང་པོ་ནས་སྐུ་ལ་ལག་པ་འཆང་དུས་ནས་ཡང་དང་པོ་ནས་ད་གལ་ཆེ་ཤོས་སྐུ་དང་མ་སོང་ནས་སྐུ་ནང་ལོགས་ལ་གལ་ཆེ་ཤོས་དེ་ཞལ་རས་དེ་ཆགས་ཡོང་གི། ད་ཞལ་དེ་ཞལ་གྱི་རྣམ་འགྱུར་དང་འཛུམ་སྦྱོར་ར་འདི་གའི་དེ་ཆགས་ཡོང་གི། འདི་བྱེད་དུས་ཙམ་པ་ལ་དང་པོ་ཅིག་སྐུ་གཟུགས་ནས་ལག་པ་འཆང་གི་འཆང་གི་དེ་འདྲ་ཅིག་པདྨ་འདྲ་དེ་འདྲ་བྱས་ནས་ཡར་ཡར་བྱས་ནས་རྗེས་མ་རྗེས་མ་ཏོག་ལ་ཞལ་རས་མར་ལག་པ་འཆང་གི་སྦྱོར་ར་འགོ་བཙུགས་ཡས་ཅིག་འོ་འདི་རེད་ལགས། སྤྱི་ལོ་1995ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དངོས་སུ་ནོར་གླིང་རིག་གཞུང་གཅེས་སྐྱོང་ཁང་དབུ་འབྱེད་གནང་བ་དང་། མགོན་པོ་མཆོག་གི་ཐུགས་རྗེའི་བྱིན་རླབས་འོག་བོད་ཀྱི་ནང་བསྟན་སྒྱུ་རྩལ་མུ་མཐུད་རྒྱུན་འཛིན་དང་། མི་རབས་ཕྱི་མར་བརྒྱུད་སྤྲོད་གནང་རྒྱུའི་ཐུགས་རེ་གནང་། ལོ་དེར་ནོར་གླིང་གཙུག་ལག་ཁང་ཡང་ལེགས་གྲུབ་བྱུང་བའི་ནང་། སྒྱུ་རྩལ་པ་ཚོས་ཚད་མཐོ་བའི་རྣམ་དཔྱོད་ཀྱི་ནུས་པ་རྩལ་དུ་བཏོན་ཡོད། ལྷ་བྲིས་པ་ཚོས་དགོན་པའི་ལྡེབས་རིས་བཞེངས་སྐབས་ཀ་རྒྱན་དང་རི་མོ། ཤིང་བཟོ་བས་བཞེངས་པའི་ཤིང་བརྐོས་དང་བཞུགས་ཁྲི། ནང་ཆས། འཇིམ་བཟོ་བས་བཞེངས་པའི་སྟོན་པ་ཤཱཀྱ་མུ་ནིའི་སྐུ་བརྙན་མཐོན་པོ་སོགས་ཡོད། ཉི་ཧོང་གི་བཟོ་སྐྲུན་ཁྱད་ལས་པ་ཀ་ཙུ་ཧ་རུ་ན་ཀ་ཧ་ར་དང་སྐལ་བཟང་ཡེ་ཤེས། ཁྱིམ་ཡེ་ཤེས་བཅས་ཀྱིས་སྤྱན་རས་གཟིགས་ཀྱི་སྐུ་བརྙན་བཞིན་ནོར་བུ་གླིང་ག་བཟོ་སྐྲུན་འཆར་འགོད་གནང་ཡོད། གཙུག་ལག་ཁང་ནི་སྤྱན་རས་གཟིགས་ཀྱི་དབུ་དང་། ཕྱོགས་གཉིས་ཀྱི་སྒྱུ་རྩལ་ཁང་ནི་ཕྱག་སྟོང་མཚོན། མ་ཎི་འཁོར་ལོས་ཆུ་མིག་འདིའི་སྙིང་མཚོན། རྫིང་ཆུའི་ནང་གི་པདྨས་སྤྱན་རས་གཟིགས་ཐོན་པའི་རྫིང་ཆུ་མཚོན་གྱིན་ཡོད་པ་རེད། བཙན་བྱོལ་དུ་ནོར་བུ་གླིང་གའི་སློབ་གཉེར་ཁང་དབུ་བརྙེས་པ་ནི། བོད་ནང་ལོ་རབས་60་དང་70་ཡི་རྗེས་སུ་རིག་གཞུང་རྩ་གཏོར་གྱི་སྲིད་བྱུས་གུ་ཡངས་སུ་ཕྱིན་པ་དང་དུས་མཚུངས་བྱུང་ཡོད། དེས་རེ་བའི་མིག་ཟུང་གསར་པ་ཞིག་བསྐྲུན་པ་དང་། བོད་ནང་དུ་བོད་མི་ཚོས་དགོན་སྡེ་དང་། རིག་གཞུང་གི་ལྟེ་གནས། དེ་བཞིན་ཤེས་སྤྱོད་གཉིས་ལྡན་རྣམས་གསོ་སྐྱོང་གནང་རྒྱུའི་འབད་བརྩོན་ཤུགས་ཆེ་གནང་བཞིན་ཡོད། མཚམས་འདིར་བོད་དང་རྒྱ་གར་བར་འགྲུལ་བཞུད་ཀྱི་ལམ་བུ་བསྐྱར་གསོ་བྱུང་བའི་སྐབས། བཙན་བྱོལ་དུ་གསར་འབྱོར་བ་མང་པོ་ཞིག་སླེབས་འགོ་ཚུགས་ཡོད། གསར་དུ་འབྱོར་བ་མང་དག་ཅིག་གིས་ལས་ཀ་འཚོལ་བཞིན་པ་དང་། ནོར་གླིང་རིག་གཞུང་གཅེས་སྐྱོང་ཁང་དུ་དགོས་མཁོ་ཆེ་བའི་དུས་སྐབས་སུ་གསར་འབྱོར་བ་རྣམས་ཕེབས་འབྱོར་བྱུང་བས། ནོར་གླིང་སློབ་གཉེར་ཁང་གསར་འཛུགས་གནང་མཁན་ཚོས་རིག་གཞུང་སྲུང་སྐྱོབ་དང་རང་ཁ་རང་གསོའི་དམིགས་ཡུལ་དེ་མངོན་སུམ་ཡོང་ཐབས་སུ་ཕྱོགས་གཉིས་ཀར་མཐུན་རྐྱེན་སྦྱར་ཐུབ་པ་བྱུང་ཡོད། ཕྱི་ལོ་2005་ལ་སླེབས་དུས་ནོར་གླིང་རིག་གཞུང་གཅེས་སྐྱོང་ཁང་དུ་མི་གྲངས་400་ལྷག་ལ་ལས་ཀ་སྤྲད་པ་དང་། སྦྱོང་བརྡར་སྤྲད་པ། རྒྱབ་སྐྱོར་སོགས་བྱེད་ཀྱི་ཡོད་པ་རེད། ང་བྱས་ན་ས་མཚམས་ནས་གོམ་པ་བརྒྱབ་ནས་ཡོང་རེད་ར། རྦད་དེ་ཉི་མ་ཕལ་ཆེར་ཉི་མ་20་ཙམ་ཞིག་གོམ་པ་བརྒྱབ་ཡོང་ཡིན་ར། ད་དཀའ་ལས་ཞེ་པོ་ཡོད་ར། ཁ་ལག་རག་གི་ཡོད་མ་རེད། ད་མཚན་འདི་ཚོ་རྐྱང་རྐྱང་འགྲོ་དགོས་རེད། ཉིན་ལ་ད་ས་ཆ་ཁག་ཅིག་ལ་མ་ཚོ་ཤི་ཉིན་ལ་ཉལ་མཚན་ལ་འགྲོ་དགོས་རེད་བ། དེ་འདྲ་བྱེད་དུས་ཙམ་པ་ཨ་ནི་དེ་འདྲའི་ཁྲིད་ཉན་དང་ཚོ་ཡག་པོ་མེད་བྱས། ཁ་ལག་དེ་ཚོ་མ་རག་པའི་བྱས། ཆུ་བཏུང་ནས་བསྡད་དགོས་དུས་དཀའ་ལས་ཞེ་པོ་རེད་དོ། དཀའ་ལས་ཞེ་པོ་རེད། གྲོད་ཁོག་ལྟོགས་པ་དང་དཀའ་ལས་ཞེ་པོ་འཕྲད་དུས་ཙམ་པ་ཨ་ནི་མཚམས་མཚམས་རེ་ཁོ་སུས་ཟིན་ནའང་ཟིན་བསམ་གྱི་འདུག་མ་ཚོ་ཞེད་སྣང་ཅི་ཡང་སླེབས་ཀྱི་མི་འདུག་ཨ་ནི་དེ་དུས་ཙམ་པ་ད་རྒྱ་གར་ལུང་པ་ལ་སླེབས། དེ་ད་ང་ལ་ལམ་སྟོན་བྱེད་མཁན་སྙིང་རྗེ་སྐུ་ཞབས་ལགས་ཅིག་ཡོད། ཁོ་ཡིས་ཁྱེད་རང་རྒྱ་གར་ལུང་པ་ལ་དེ་འདྲ་སླེབས་སོང་ན་དེ་སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་གྱི་རེད། ཡིད་བཞིན་ནོར་བུ་མཇལ་གྱི་རེད་ལབ་སོང་། ཡིད་བཞིན་ནོར་བུ་མཇལ་སོང་ན་ད་ནི་མཇལ་ཁ་ཞུས་ར་ནི་ཕར་རང་འཇགས་ལོག་འགྲོ་དགོས་བསམ་སོང་། བོད་ལ་ལོག་འགྲོ་དགོས་དྲན་སོང་། མ་གཞི་འདྲའི་འགྲོ་བསྡད་དགོས་དྲན་མ་སོང་ར་རྒྱ་གར་ལུང་པ། ཟ་བ་སློབ་གྲྭ་ལས་ང་ཚོ་ད་ཅིག་ཞེ་པོ་སློབ་སྦྱོང་བྱས་ནས་ག་ལབ་རེད། ད་ཞེ་པོ་ཅིག་ཐོན་ཡས་ཟེར་དེ་དུས་ཙམ་པ་ལོ་དུས་དེ་དང་ག་རེ་ལོ་གཉིས་གསུམ་ཅིག་ལ་ཅིག་བསྡད་ཆོག་མ་རེད། དེ་ཐོན་ན་ད་སོ་སོ་འགྲོ་དགོས་རེད་ད་གང་ལྟར། ཨ་ནི་དེ་དུས་ཙམ་པ་འགྲོ་ཡ་འགྲོ་བྱས་ད་གང་བྱས་ག་རེ་ལྟ་ན་ཞེ་པོ་དམིགས་བསལ་གཞན་པ་དེ་ཚོ་དམིགས་བསལ་ད་ཕའི་ལོ་དུས་དེ་རྫོགས་འགྲོ་གི་ཡོད་རེད་བ། ཨ་ནི་འགྲོ་དགོས་ཀྱི་ཡོད་རེད་བ། དེ་འགྲོ་དགོས་དུས་ཙམ་པ་དེ་ནི་ད་དེ་འདྲ་སེ་མི་མཉམ་དུ་འགྲོ་ཤག་ད་གང་དམིགས་བསལ་འཆར་གཞི་བསམ་མེད་པའི་དེ་རྗེས་ལས་ད་ལག་ཤེས་ཅིག་སྦྱང་ཡ་འདོད་པ་སླེབས་ཟེར་ར། ད་ལག་ཤེས་སྦྱང་ཡ་ལས། ད་དེ་དུས་ཙམ་པ་གློག་སྦྱང་ཡ་འགྲོ་དེ་འདྲས་ཡོད་རེད། ནི་ཤིང་བཟོ་སྦྱང་ཡ་ཚེམ་བཟོ་སྦྱང་ཡ་དེ་ཚོ་ལྷ་བྲིས་སྦྱང་ཡ་དེ་ཚོ་ཡོད་རེད། དེའི་ནང་ནས་ང་རང་སོ་སོ་གི་ད་དགའ་ཕྱོགས་དང་འཐད་ཕྱོགས་དང་ཁྱད་མེད་དེ་ལ་ཤིང་བཟོ་དེ་ཤིང་བརྐོས་རྒྱག་ཡ་དེ་ད་ཅིག་ཁ་ལོར་ད་ཡག་ཤོས་འགྲོ་མཐོང་སོང་ར། དེ་བྱས་ན་ཡག་པོ་འདུག་ང་རང་གིས་བྱེད་ཐུབ་ཀྱི་རེད། མ་འོངས་པ་ལ་གང་ལྟར་སོ་སོ་དམིགས་ཡུལ་འགྲོ་དེ་ལས་སྦྱང་། དེ་སྦྱངས་ཚར་རྗེས་ལས་ཡང་བསྐྱར་དམིགས་ཡུལ་ད་ག་རང་རེད། བོད་ལ་ལོག་འགྲོ་དགོས་བསམ་ནས་བོད་ལ་ལོག་བོད་ལ་སོ་སོ་ད་དེ་འདྲའི་བཟོ་གྲྭ་འགྲོ་དེ་འདྲའི་ཟིན་བྱས་ནི་སློབ་ཕྲུག་ཉར་བྱས་དེ་འདྲ་བྱེད་ཐུབ་ཀྱི་རེད་བསམ་པའི་དམིགས་ཡུལ་འགྲོ་ཞིག་དེ་འདྲ་ཞིག་སླེབས་ཟེར་ར། དེ་ནས་སློབ་སྦྱོང་བྱས་ཤིང་བརྐོས་སྦྱངས་སྦྱངས་སྦྱངས། དེ་འདྲ་བར་དུ་བོད་ལ་འགྲོ་ཐུབ་ཡ་ཡོད་མ་རེད། ད་ག་རང་ལ་ལྷག་བསྡད་རེད། ད་གང་ཅི་གཙོ་བོ་ང་ཚོ་གི་ལས་ཀ་དེ་ག་རེ་རེད་ཟེར་ན། གལ་ཆེ་ཤོས་དེ་ང་ཚོས་ཡག་པོ་བྱས་ནས་བྱེད་ཐུབ་པ་ཡིན་ན་ར་དཔེ་རྩ་ཆེ་པོ་མཐོང་གི་འདུག་ར། ཤིང་གི་ལས་ཀ་དེ། ང་ཚོ་ད་ག་སེ་ང་ཚོ་ནང་མི་བེད་སྤྱོད་བཏང་ཡས་ནང་ག་ཞིག་ཕར་ནི་ཅར་ལབ་ཀྱི་འདུག་ང་ཚོ་དེ་བེད་སྤྱོད་བཏང་ཡས་ཙམ་མ་ཡིན་པ། གཙོ་བོ་དེ་ད་བཞུགས་ཁྲི། ནི་ཆ་སྒམ་མཆོད་གཤོམ་ཟེར་མཁན་འདི་ཚོ་དཔེ་དེ་ང་ཚོ་གི་ཆོས་ཕྱོགས་ཀྱི་ད་རྟེན་གཙོ་རྐྱང་རྐྱང་བཞུགས་ས་རེད་བ། དེ་དཔེ་གལ་ཆེ་བོ་མཐོང་གི་འདུག་ར། སྔས་མ་ཡིན་ན་ད་དེ་དར་ཀྱོག་དེ་ཚོ་སྔས་མ་དུས་རབས་བདུན་པ་ནས་ད་ཤིང་བཟོ་ཡ་དང་བརྐོས་རྒྱག་ཡ་དང་དེ་ནས་དར་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་ནས་དར་ནི་དར་བ་དང་བྱུང་ཁུངས་དེ་ཚོ་ང་སྔས་མ་དེ་ལ་དྭགས་དེ་ཚོ་ལ་འགྲོ་མྱོང་ར། ལ་དྭགས་དེ་ཚོ་འགྲོ་དུས་ཙམ་པ་དགོན་པ་ཚང་མ་ལ་ཆ་དེ་འདྲས་སེ་མཇལ་ཁ་འགྲོ་མྱོང་། འགྲོ་དུས་ཙམ་པ། མི་སེར་རྙིང་པ་དེ་འདྲས་འདུག་ད་ང་རང་ཤིང་བཟོ་དང་ཤིང་བརྐོས་ཡིན་ཙང་ལམ་སང་བརྐོས་རྒྱབ་ཀྱོག་དང་བརྐོས་རྒྱབ་ཀྱོག་གི་དེ་ཅིག་དགོན་པ་དེ་ལ་ག་རེ་འདུག་དེ་ལ་དོ་སྣང་ཤུགས་ཆེ་བོ་སླེབས་ཀྱི་འདུག་ར། མཐོང་དུས་ཙམ་པ་དཔེ་མི་སེར་རྙིང་པ་དེ་འདྲས་རེད་ཤག་རིག་གཞུང་སྲུང་སྐྱོབ་བྱེད་རྒྱུ་ནི་རྒྱུན་འཛིན་གཅིག་པུར་མ་ཡིན་པར། མ་འོངས་པ་བརྒྱུད་སྤྲོད་འགྲོ་བའི་སྐབས་སུ་མཐུན་རྐྱེན་སྦྱར་རྒྱུ་དེ་ཡིན། རིག་གཞུང་ནི་མེ་ཏོག་ལྡུམ་ར་ཞིག་དང་འདྲ་བར། དེ་འཕེལ་རྒྱས་ཡོང་བར་དོ་སྣང་དང་བདག་ཉར་བྱེད་དགོས། དེ་ནས་བྱུང་བའི་འབྲས་བུས་མི་རབས་རྗེས་མ་ཚོར་སྨིན་འགྲོ་གི་ཡོད། ནོར་གླིང་རིག་གཞུང་གཅེས་སྐྱོང་ཁང་དུ་གནའ་རབས་བོད་ཀྱི་སྲོལ་རྒྱུན་སྒྱུ་རྩལ་ཐོག་མཁས་དབང་དུ་མ་མཉམ་འཛོམས་བྱུང་ཡོད་པ་ནི་བསོད་ནམས་ཤིག་ཡིན། ཁོང་རྣམ་པ་ཚོས་སྒྱུ་རྩལ་གྱི་གོ་དོན་སྙིང་པོ་མཁྱེན་པ་དང་། རང་གི་ཤེས་ཡོན་དང་ལག་རྩལ་དེ་གསོ་སྐྱོང་གནང་ནས། འདས་ཟིན་པར་གསོན་ཤུགས་ཀྱི་འབྲེལ་ལམ་བཞག་པ་དང་ལྷན་དུ། མི་རབས་རྗེས་མ་ཚོར་བརྒྱུད་སྤྲོད་བྱེད་འདོད་པ་བྱུང་ཡོད། ནོར་གླིང་ནང་ཁོ་ཚོས་རྒྱུན་འཛིན་དང་འཆད་སྤེལ་བྱས་པའི་རྩ་ཆེའི་སྲོལ་རྒྱུན་གྱི་སྒྱུ་རྩལ་གསུམ་ནི། འཇིམ་སྐུ་དང་། ཞལ་ཐང་། ཚེམ་དྲུབ་མའི་ཐང་ཀ་བཅས་སྒྱུ་རྩལ་གྱི་མཛེས་སྡུག་དང་། ཆོས་ལུགས་ཀྱི་ཉམས་ལེན་བྱེད་མཁན་ཚོར་ཆོས་ཀྱི་བྱིན་རླབས་འཇུག་པར་རམ་འདེགས་གནང་གི་ཡོད། ད་ལྟ་དཔེར་ན་ནོར་བུ་གླིང་ནས་ཅིག་སྒྱུ་རྩལ་སློབ་ཕྲུག་དང་སློབ་ཕྲུག་ཐོན་པ་ཁོ་རང་ཕལ་ཆེར་སྟོང་ཕྲག་བརྒལ་ཡོད་རེད་བསམ་གི། ཚོད་ཚོད་བྱས་ན། སྟོང་ཕྲག་དང་བརྒྱ་ཆ་100་ཐམ་པ་བརྒལ་ཡོད་རེད། གང་ཟེར་ན་ལོ་གསུམ་གསུམ་གསུམ་ལ་སྒྱུ་རྩལ་སློབ་ཕྲུག་30་ཐམ་པ་ཐོན་གྱི་ཡོད་རེད། རིག་གནས་མཐོ་རིམ་སློབ་གྲྭ་ནས་སྤུ་གུ་25་15་ཐོན་ཡོང་གི་ཡོད་རེད་བ། ལོ་གསུམ་གསུམ་ལ། འདི་ཐོན་ཡོང་དུས་ད་འདི་འགོ་བཙུགས་ནས་97་ནས་འགོ་བཙུགས་པ་རེད་བ། ཚད་ལས་བརྒལ་བ་ཐོན་ཡོད་རེད་བསམ་གྱི་འདུག་དཔེར་ན་སློབ་སྦྱོང་སྤྲད་བཞག་པ་ཁོ་རང་ཐོག་ནས་སྟོང་ཕྲག་ཐོན་ཡོད་རེད། ད་འདི་ལས་ལྡོག་སྟེ་ག་རེ་བྱས་རེད་ཟེར་ན་ནོར་བུ་གླིང་ག་གལ་ཆེན་པོ་གཅིག་དེ་ཞུས་ན་གལ་ཆེན་པོ་འདུག་བསམ་གྱི་འདུག་དཔེར་ན་གསོག་སྒར་སློབ་གྲྭ་ཡིན་ནའི་རེད། གཞིས་ཆགས་ཁག་ནས་ཡིན་ནའི་རེད། དེ་པར་སྐྱོ་བོ་འདྲ་ཅིག་ཐོན་ན་ནོར་བུ་གླིང་གའི་ངོས་ནས་ག་རེ་བྱེད་དགོས་པ་རེད། མི་དེ་གི་ཁམས་དང་མོས་པ་ལ་དཔག་པའི་གླ་ཆ་ཆུང་ཆུང་ཅིག་སྤྲད་ནས་སྦྱོང་བརྡར་སྤྲད་དགོས་རེད། ཟླ་བ་གསུམ་བཞི་ལྔ་སྦྱོང་བརྡར་སྤྲད། ཨ་ནི་སྦྱོང་བརྡར་སྤྲད་ནས་ཁོ་རང་གི་ནུས་པ་ག་རེ་འདུག་གས། ནུས་པ་དེ་ཐོན་གྱི་ཡོད་ན་འདོད་པ་ཡོད་ན་ཨ་ནི་གཞི་ནས་ནོར་བུ་གླིང་གི་ལས་བྱེད་ལ་ཡར་བླུགས་བྱས་ནས་བདག་པོ་བརྒྱབ་བསྡད་དགོས་རེད་བ། བྱས་ཙང་འདི་འདྲ་དེ་འདྲ་བྱས་ནས་ད་མི་རིགས་གསོ་སྐྱོང་འདི་འདུག་སེ་བསྡད་ཡོད་རེད་བ། ཨ་ནི་ད་ད་ལྟའི་ཆ་ལ་དཔེར་ན་ཁྲིད་དེ་བ་མ་གིའི་ཤིང་བརྐོས་འདུག་བྱེད་མཁན་འདུག་བ། ཨ་ནི་སྦེལ་ཀོབ་ལ་རྟེན་བཞེངས་འདུག་བ། ཨ་ནི་འདི་གཡས་གཡོན་ལ་ལྷ་བྲིས་དཔེ་མང་པོ་ཡོད་རེད། ད་དེ་གྱད་100%་ཐམ་པ་ནོར་བུ་གླིང་གི་དཀའ་ལས་བརྒྱབ་ནས་ཐོན་བཞག་རྒྱུ་རེད། བོད་པའི་སྤྱི་ཚོགས་ནང་ལ་དཔེ་ཕན་ཐོགས་ཡོད་རེད། དང་པོ་བོད་ལ་ནང་པ་སངས་རྒྱས་བོད་ལ་ ཆོས་མ་དར་ནང་པ་སངས་རྒྱས་ཆོས་མ་དར་གོང་ན་བོན་ཆོས་ཡོད་རེད་བ། དུས་ཚང་མ་རི་མོ་དང་བོན་གྱི་འགྲོ་སྟངས་རི་མོ་ཆ་ཚང་ཡོད་རེད། ད་བོད་པ་ལ་ཆ་ཚང་མེད་མ་རེད། ད་ཡོད་རེད། ད་རི་མོ་བྲིས་སྟངས་དང་ཚོན་སྟངས་རྒྱབ་སྟངས་དང་ཅིག་ལྡེབས་བྲིས་དང་ཆ་ཚང་ཡོད་རེད། དེ་ཚོ་ཡོད་པ་དེ་ལོ་རྒྱུས་ཁུངས་གཏུགས་དགོས་རེད། ལོ་རྒྱུས་ནང་ནས་གསུང་དགོས་རེད། ད་དེ་ནས་མ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་འདི་ལྷ་སའི་གཙུག་ལག་ཁང་ཡོད་པ། ར་ས་འཕྲུལ་སྣང་གཙུག་ལག་ཁང་ཟེར་ལབ་ཀྱི་ཡོད་པ། འདི་བཞེངས་པའི་སྐབས་ལ་ཨ་ནི་བལ་ཡུལ་ནས་བལ་པོ་མང་པོ་ཞེ་པོ་ཅིག་ཚུར་གདན་འདྲེན་ཞུས་ནས་ཨ་ནི་རི་མོ་བྲིས་ཡ་སྐུ་བཞེངས་ཡ་མང་པོ་བྱས་ར། ཨ་ནི་འདི་བཞེངས་དུས་ཙམ་པ་ཨ་ནི་བོད་ལ་ག་ལེ་ག་ལེ་རི་མོ་གི་བལ་པོའི་རི་མོ་ལ་ད་ཕྱི་ལོགས་ནས་ང་ཚོ་ད་ཆ་ཅ་ལག་གསར་པ་སླེབས་ཟིན་ཅིག་ལ་དབྱིངས་བྱས་ནས་ཡང་འདི་ཕེ་ཤན་རེད་ལ་གོན་གྱི་ཡོད་ནང་བཞིན་ད་ཕ་གིའི་ཅིག་སླེབས་ས་མ་འདྲ་ཐོན་ས་འདི་ལ་དབྱིངས་སླེབས། བལ་པོའི་རི་མོ་དེ་དུ་ག་ལེ་ག་ལེ་བོད་ལ་བལ་པོའི་རི་མོ་དར་ཡ་བྱས་བལ་བྲིས་ལ་དར་སླེབས་ར། དེའི་རྗེས་ལ་ཨ་ནི་བྱིའུ་སྒམ་པོའི་ལུགས་ལ་དེ་བོད་པ་རང་གི་ད་རང་ལུགས་ལ་གོ་ར། ཡིན་ཡང་བལ་པོའི་རི་མོ་གཞི་བཞག་ནས་རང་ལུགས་ལ་དེ་ད་སོ་སོ་བོད་པ་གི་གཤིས་ཀ་དང་བོད་པ་གོམས་གཤིས། བོད་པའི་སྲོལ་རྒྱུན་ཅིག་བསམ་བློ་བཏང་སྟངས་འདི་རང་ལ་བལྟས་ནས་ཡང་འགྱུར་བ་ཕྱིན་ནས་གཞི་དེ་ཕ་གི་བལ་པོའི་སྒང་བཞག་འདི་བྱས་ནས་ཨ་ནི་རང་ལུགས་བྱིའུ་སྒམ་པོ་ཟེར་བྱས་ནས་དར་ཡ་འདི་སླེབས་ཡ། དེའི་རྗེས་ལ་ཨ་ནི་སྨན་ཐང་ལུགས། སྨན་བྲིས་ལུགས། དེའི་རྗེས་ལ་ཨ་ནི་མཁྱེན་བརྩེ་ཆེན་པོའི་ལུགས། སྒར་བྲིས། འདུག་བྱས་ནས་ཨ་ནི་སྲོལ་རྒྱུན་ལྔ་དེ་གལ་ཆེན་པོ་ལྔ་དེ་ད་ཆེ་ཤོས་ལྔ་དེ་མ་སླེབས་ར། འདིའི་རྗེས་ལ་འདི་ག་ལ་བརྟེན་ནས་སོ་སོ་སོའི་ཁུངས་ནས་ཡང་སོ་སོ་སོའི་ཁུངས་ནང་ལོགས་ལ་ཡང་འདྲ་མ་འདྲ་འདྲ་བོ་འདྲ་བོ་འདྲ་བོ་འདི་ད་ལྟས་འགྱུར་བ་དེ་འགྲོ་གི་ར། ཡིན་ནའི་གཞི་རྩ་ཨ་མ་དེ་གཞུང་རང་ཐིག་ཚད་རང་དཔེ་ཆ་རང་ད་བར་དུ་ཐིག་ཚད་དེ་རྩ་ཆེན་པོ་ཡོད་ཡ་དེ་ད་བར་དུ་གནས་ཡ་དེ་དཔེ་ཆ་འདི་ལ་རང་གཞི་བཞག་ནས་འགྲོ་དུས་ཙམ་པ་ད་བར་དུ་གནས་བསྡད་ར། བཞེངས་མཁན་དེ་ཡིན་པ་ཅིག་ནས་ལས་དཔེ་དེ་ཚད་དང་ལྡན་པ་བཞེངས་ཡ་གལ་ཆེན་པོ་འདུག་ཚད་དང་ལྡན་པ་ལ་བསམ་པ་ད་ཐིག་ཚད་དང་དེ་ཚོ་གཅིག་འགྲོ་སྟངས་ཡོད་ར། གཞུང་ཁོ་རའི་ནང་ནས་ད་འདིའི་སྒང་ལ་ནི་གཞུང་གི་འགྲོ་སྟངས་སྒང་ལ་ཐིག་ཚད་དང་ཚོན་སྟངས་དང་གཅིག་གོ་ལ་ཡོད་ར། དེ་གའི་དཔེ་ཆའི་འགྲོ་སྟངས་སྒང་ལ་ནི་སོ་སོའི་དཔེ་ད་གང་རྒྱས་རྒྱས་གང་སྙིང་རྗེ་རྗེ་གང་མཛེས་མཛེས་བཟོ་ཡ་དེ་ད་སྒྱུ་རྩལ་པའི་ལ་ཐུག་བསྡད་ར། འོ་དེ་བསམ་པ་དེ་གའི་ཅིག་མ་ཚང་པ་བྱས་ན། གཞུང་གི་ཐོག་ནས་ཐིག་ཚད་དང་དེ་གའི་ཅིག་མ་ཚང་པ་བྱས་ན་དེ་བཞིན་གཤེགས་པའི་སྐུ་བཞུགས་ཀྱི་མེད་གསུངས་འདུག་བྱས་ཙང་ང་ཚོ་ཞལ་ཐང་མང་པོ་ཅིག་བཞེངས་མཁན་དང་སྐུ་འདྲ་མང་པོ་ཅིག་བླུགས་མཁན་ཅིག་གིས་འདིར་མ་བལྟས་བྱས་ན། སྐུ་ཞིག་འདུག་སྒྲོལ་མའི་སྐུ་ཞིག་འདུག་སངས་རྒྱས་སྐུ་ཞིག་འདུག་ཅིག་ཅིག་ཅིག་སྐུ་ཞིག་འདུག་ལབ་ན། གོང་དེ་ཆེ་ཆུང་ལྟ་མ་ཤོག་དངོས་གནས་དྲང་གནས་གཞུང་ཡོད་མེད་ལྟ་གི་མི་འདུག་དེ་ལྟ་དགོས་དཔེ་གལ་ཆེན་པོ་འདུག་ག་རེ་ཟེར་ན་འདི་མ་བལྟས་བྱས་ན། ཚད་དང་མ་ལྡན་པའི་སྐུ་ལ་དེ་བཞིན་གཤེགས་པ་མི་བཞུགས་ཞེས་གསུངས་བཞག་འདུག་དེ་བཞིན་གཤེགས་པའི་སྐུ་སྐོར་རབ་གནས་གནང་ནས་བཞུགས་ཀྱི་མེད། དཔེ་ཆ་བཤད་ན་ང་ཚོ་ད་ཅིག་དཔེ་མཚོན་རུ་ད་དཔེ་མཚོན་ཤོག་ཅིག་ཁང་པ་ཞིག་བརྒྱབ་བྱས་ནས་ཁང་པ་ཅིག་ཨིན་ཇི་ནེར་ཅིག་གིས་ཐིག་ཚད་ཡག་པོ་བརྒྱབ་མ་བརྒྱབ་ན་ཁང་པ་འདི་ན་བསྡད་མཁན་དེ་ཉེན་ཁ་ལྗིད་པོ་ག་ཚད་ཡོད་རེད། མི་ཧ་གོ་མཁན་ཅིག་བསྡད་ཀྱི་མ་རེད་བ། ད་ང་ཚོ་མི་ཕལ་པ་རེད་བ། སངས་རྒྱས་དེ་བཞིན་གཤེགས་པའི་སྐུ་ཅིག་མི་གའི་རབ་གནས་གནང་དུས་ཙམ་པ་སྐུ་ཕེབས་རོགས་བྱེད་བཞུགས་རོགས་བྱེད་དུས་ཙམ་པ་མི་གའི་ཚད་དང་མི་ལྡན་པ་ཅིག་ན་བཞུགས་ཀྱི་མ་རེད་བ། དེ་ཚོ་གཞུང་ནང་ནས་མར་གསུང་རྒྱུ་རེད་བ། མི་ཕལ་པས་བཟོ་རྒྱུ་མ་རེད་བ། བོད་གངས་ཅན་ལྗོངས་ནི་ཆོས་ལ་དད་མོས་རྩེ་གཅིག་ཏུ་གནང་མཁན་གྱི་མི་རིགས་ཤིག་ཡིན་ཙང་། དུས་འདིར་བྱུང་བའི་སྒྱུ་རྩལ་གྱི་བརྩམས་བྱ་མང་ཆེ་བ་ཆོས་ལུགས་ཀྱི་སྒྱུ་རྩལ་ཡིན། ནོར་བུ་གླིང་གས་བོད་ས་མ་ཤོར་གོང་གི་ཚད་མཐོ་བའི་སྒྱུ་རྩལ་གྱི་ཁྱད་ཆོས་རྣམས་རྒྱུན་འཁྱོངས་བྱས་པ་མ་ཟད། སྒྱུ་རྩལ་གྱི་མཛེས་སྡུག་དང་སྔ་མོའི་སྲོལ་རྒྱུན་མི་ཉམས་པར་བརྩམས་ཆོས་འདོན་སྤེལ་བྱེད་རྒྱུའི་ཐོག་འབད་བརྩོན་ཧུར་ཐག་གནང་ཡོད། རང་ཁ་རང་གསོ་ཞེས་པའི་ཐ་སྙད་འདི་ནི་འཛམ་གླིང་ལོ་རྒྱུས་ནང་ལོ་ངོ་30འི་ཡར་སྔོན་དུ་ད་ལྟ་ནང་བཞིན་ཡོངས་གྲགས་བྱུང་མེད། ནོར་བུ་གླིང་གར་ཆ་མཚོན་ན་དེས་གཙོ་བོ་རྒྱུན་འཁྱོངས་བྱེད་ཐུབ་པའི་དམིགས་ཡུལ་ཐོག་ནས་ མཁྱེན་དཔྱོད་ཡངས་པའི་ལྷ་བྲིས་དགེ་རྒན་གྱིས། བོད་ཀྱི་སྲོལ་རྒྱུན་རི་མོའི་སྒྱུ་རྩལ་བེད་སྤྱད་དེ། དེང་དུས་ཀྱི་འཚོ་བའི་ནང་བོད་ཀྱི་རིག་གཞུང་ངོ་སྤྲོད་མཚོན་པའི་སྒྱུ་རྩལ་གྱི་ཐོན་རྫས་མང་པོ་གསར་གཏོད་གནང་ཡོད། བཟོ་རྩལ་གྱི་ཐོན་ཁུངས་རྣམས་ནི་ཚེམ་བུ་བ་དང་ཤིང་བཟོ་བ། ནོར་བུ་གླིང་གའི་ཚོང་ཁང་རྣམས་ལ་མཐུན་རྐྱེན་གང་ལེགས་སྦྱར་བ་དང་། མགྲོན་ཁང་དང་ཇ་ཁང་རྣམས་ནས་ཡོང་ཁུངས་ཀྱིས་ནོར་བུ་གླིང་ག་རང་ཁ་རང་གསོ་ཐུབ་པ་བྱུང་ཡོད། ད་ངའི་ལས་ཀ་འདི་འདི་ཆགས་བསྡད་ཤག་སོ་སོའི་ཁོར་ཡུག་ནང་ལོགས་ཀྱི་རིག་གཞུང་འདི་གི་ཨ་ནི་ཨིན་ཕུ་ལུ་ཨེན་སི་འདི་འཁྱེར་ནས་ཨ་ནི་དེང་དུས་ཀྱི་རི་མོ་འདི་གཉིས་ཀ་མཉམ་དུ་བེ་ལེན་སི་ཞིག་རག་ནས་ཨ་ནི་ད་ནོར་བུ་གླིང་ག་ལ་ཅ་ལག་བཏོན་པ་ཡིན་ན་ད་དེང་དུས་ཀྱི་ཚོམས་ཆེན་ཅིག་ནང་ལ་ཨ་ནི་འཛིན་ཆས་དང་ཨ་ནི་རི་མོ་དང་ག་རེ་ཡིན་པ་ཡིན་ནའི་ལེན་པོ་མཐོང་ཡ་ཅིག་སྟོན་ཡ་ཐབས་ཤེས་བྱེད་ཀྱི་ཡོད། ནོར་བུ་གླིང་ཁ་ལ་ཚེམ་ཁང་ལ་ཡིག་ཚད་རོ་ཅིག་བཏང་བྱས་ཚེམ་བུ་རྒྱབ་གི་ལེ་ཡིན། ཨ་ནི་སྔོན་ལ་ང་ཚོ་ད་ག་རེ་དུག་ལོག་བཟོ་ས་ནང་ལ་ཡིག་ཚད་རོ་ཅིག་བཏང་། འོ་དེ་ནས་ཡིག་ཚད་དེ་ཆོད་ཅེས་ག་རེ་ཅིག་ཡིག་ཚད་ག་རེ་ད་ཡིག་ཚད་འཕྲོད་ཅེས་ཨ་ནི་འདི་ག་རེ། ད་འདི་ལ་མུ་མཐུད་དུ་ལས་ཀ་བྱེད། ཨ་ནི་ང་ཚོ་འདི་སྡེ་ཚན་ནི་ཁག་གཉིས་ཡོད་རེད། ཨ་ནི་ལག་ཚེམ་གི་གཅིག་ཡོད་རེད། རྗེས་ནས་ང་ཚོ་ད་ཚེམ་ཁང་ཡིན་ན་སྤྱིར་བཏང་གཅིག་པ་རོ་རེད། འཁོར་ཚེམ་ར་ལག་ཚེམ་གཉིས་ཆ་ངོ་མ་གཅིག་པ་རེད། འོ་འདུག་སེ་བྱས་ནས་གཉིས་ཆ་ལ་འཛུལ་ཞུགས་རོ་གཅིག་ག་རེ་བྱས་ཡིན། ད་རྒན་ལགས་ཀྱིས་ག་པར་བཏང་ན་འོང་དེ་ལ་ལས་ཀ་བྱེད། ད་ལྟ་བར་དུ་འདི་ལ་ད་ག་རང་བྱས་ནས་ལས་ཀ་བྱེད་བྱེད་བསྡད་ཡིན་ཨང་། རིག་གཞུང་བདག་ཉར་སྲ་བརྟན་ཡོང་བར་རང་ཉིད་སོ་སོའི་ངོས་ནས་ངེས་པར་དུ་ཡིད་ཆེས་ལྷད་མེད་བྱེད་དགོས་པ་དང་། མ་འོངས་པ་རྒྱུན་འཛིན་ཡོང་རྒྱུར་ཡིད་འཇོག་གནང་དགོས། ཕྱི་ལོ་2004་ཡས་མས་སུ་གསར་འཛུགས་གནང་མཁན་དང་ལག་ཤེས་སྒྱུ་རྩལ་པས་དཀའ་སྤྱད་འབད་བརྩོན་གནང་བའི་འབྲས་བུ་ལེགས་པར་སྨིན་ཡོད། ཆོས་ལུགས་སྒྱུ་རྩལ་གྱི་ཞིང་ཁམས་འདི་སྐྱེ་སྟོབས་ཀྱི་དཔལ་འབར་བའི་གསར་གཏོད་ཀྱི་ལྟེ་གནས་ཤིག་ཏུ་གྱུར་ཡོད། དེ་གའི་དགེ་རྒན་དང་སློབ་མ་ཚོས་འཛམ་གླིང་ཡོངས་ཀྱི་དགོན་སྡེ་དང་། ནང་པའི་ལྟེ་གནས། ཁྱིམ་ཚང་བཅས་ལ་གཟི་བརྗིད་དང་བྱིན་རླབས་ཆེ་བའི་ཐང་ག་དང་སྐུ་བརྙན་དམིགས་བསལ་བ་མང་པོ་བཞེངས་ཡོད་པ་དང་། གནའ་བོའི་སྲོལ་རྒྱུན་གྱི་བཟོ་རྩལ་རྣམས་རྒྱུ་སྤུས་བཟང་པོས་ལེགས་པར་བཟོས་པ་དང་། དེ་བཞིན་དེང་དུས་ཀྱི་གྱོན་ཆས་དང་ཁྱིམ་ཚང་ནང་གི་མཛེས་རྒྱན་བཟོ་བར་བེད་སྤྱོད་བྱས་ཡོད། ནོར་བུ་གླིང་ག་ཞེས་པའི་གོ་དོན་ནི་ནོར་བུས་ཕྱུག་པའི་ཞིང་ཁམས་ཤིག་ཡིན་པ་དང་། ངོ་མཚར་སྐྱེ་དགོས་པའི་ཁོར་ཡུག་ཅིག་གི་ནང་དུ་བོད་ཀྱི་རིག་གཞུང་གིས་མཐའ་བསྐོར་ཡོད། ཡ་མཚན་ཆེ་བའི་ཚོགས་པ་དེ་ནི་བོད་ཀྱི་གནའ་རབས་ཀྱི་སྲོལ་རྒྱུན་རྣམས་ཉར་ཚགས་བྱེད་རྒྱུའི་བདེན་དཔང་ཞིག་ཡིན་པར་མ་ཟད། དེ་ནི་གསོན་ཉམས་ལྡན་པའི་རྒྱུན་འཛིན་ཞིག་ཡིན་པ་དང་། སྲོལ་རྒྱུན་ལ་བརྩི་འཇོག་བྱས་པ་དང་མཉམ་དུ་བོད་ཀྱི་རིག་གཞུང་གི་ངོ་བོ་མི་ཉམས་གོང་འཕེལ་ཐུབ་པའི་བདེན་དཔང་ར་སྤྲོད་བྱེད་ཐུབ་པ་བྱུང་ཡོད།